འདི་རེད་ལ་ད་པིག་ནིག་སི་པོཊ་ཟེར་དཔེ་སྐྱིད་པོ་འདུག་ནས། ད་ཡིན་འདི་ཡག་པོ་འདུག་གཟིགས་ན་ད་པོ་ར་དེ་ཐང་ཆེན་པོ་ཞིག་པིག་ནིག་སི་པོཊ་བཤད་མ་ལེན་ཉན་འདུག་དཔེ་མ་སྲིད་ཡག་པོ་འདུག་པོ་ར་སོ་སོ་ནང་བཞིན་ན་གཟའ་ཉི་མ་རྟག་པར་པིག་ནིག་སི་པོཊ་དེ་ལ་སོ་སོ་མི་ཚེ་རྒྱབ་དེ་ཁྱིམ་ལེགས་འདུག་ཨ། འཁྲབ་ཁྲིད་དང་ཚང་མ་ཁྱེད་འདུག་ཨ། ལ་གཞས་འཁྲབ་དེ་ཁོ་རང་ཚོ་ག་བ་ནང་བཞིན་པིག་ནིག་གནང་གི་འདུག་ཨ། དཔེ་མ་སྲིད་ཡག་པོ་ཞིག་དཔེ་མ་སྲིད་ཆེན་པོ་ཡག་པོ་ཞིག་འདུག་ཁོ་རང་ཚང་མ་སོ་སོ་ས་ཆ་ཐོབ་ཐོབ་ཐོབ་བསྡད་གནང་འདུག་ས་ཆ་དེ་ལ་ཐག་རིང་པོ་འདུག་དཔེ་ཡག་པོ་ཞིག་ནང་མི་ནང་ཁོ་རང་ཚོ་ཅ་ལག་དེ་ཚོ་ཁྱེར་ཡོང་པུ་ར་བྱས་དེ་ལས་ནི་ཚང་མ་ཕ་ནས་ཚོ་ཅ་ལག་འདྲ་བོ་ཁྱེར་ཡོང་གུར་འདྲ་བོ་ཁྱེར་ཡོང་འདུག་པུ་ར་བྱེད་ཀྱི་ཟེར་འདུག་འདི་མ་ཟད་དེ་བ་ལས་སྒོར་མོ་100་འདྲ་བོ་འགྲིག་ཡོད་ས་དེ་ས་ཆ་ད་གུར་གྱི་ས་དང་དེ་འདྲ་བོ་ཞིག་དེ་གཞུང་ས་ཆ་དང་དཔེ་ཡག་པོ་འདུག་རྣམ་པ་ཚོ་ཇེ་མང་དུ་བ་བསྡད་པ་ཡིན་ན་འདི་པིག་ནིག་སི་པོཊ་དེ་ཁྱེར་ཡོང་གི་འདུག་རྩ་བ་ནས།